ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངའི་ཀློག་ཡས་ཀྱི་དེབ་ཨ་ནི་གཅིག་འདི་ཡིན་ཏེ། ངོ་ཚ་ཆེ་བའི་དབུ་རྒྱན་རེད་བ། ཨ་ནི་དེབ་འདི་མ་ཡིག་དབྱིན་སྐད་ནང་ལ་བྱས། ཨ་ནི་ཡིག་སྒྱུར་བ་ཉི་མ་མཚོ་རེད། ལྷན་རྒྱས་ང་ཚོ་མཉམ་དུ་གཟིགས་དང་། དབུ་རྒྱན་ནི་ངོ་ཚ་ཆེ་བའི་ཚོ་ཉ་ལག་སྐྱེས་ཅིག་ཡིན། ལག་སྐྱེས་ལ་ག་ལ་འོ། ལག་སྐྱེས་ལབ་ན་དེ་ལག་པ་བརྒྱད་ཡོད་རེད་ལ། དེ་དུ་གཅིག་གཉིས། ཁོང་ལ་གྲོགས་པོ་སུ་ཡང་མེད། གྲོགས་པོ་གཅིག་ཡོད་མ་རེད་ལ། ཐེངས་ཤིག་དབུ་རྒྱན་ཉ་ཕྱིས་འཛིན་པར་སོང་། ཉ་ཕྱིས་འཛིན་ག་འགྲོ་རེད་ལ་ཟེར་བ། འདི་རྗེས་ལ། དབུ་རྒྱན་འདྲེད་བརྡར་ཤོར་ནས་རྡོ་སྲུབ་ཏུ་ལྷུང་། ཨ་མ་སྙིང་རྗེ། རྡོ་སྲུབ་ལ་ལྷུང་ཤག་ད། ལག་པ་རིང་པོ་ཚང་མ་རྡོ་སྲུབ་ཏུ་ཟུག་འོ་ཡ། ཉམ་ཆུང་བའི་དབུ་རྒྱན་གྱིས་འགུལ་སྐྱོད་མ་ཐུབ། ད་དེ་སྙིང་རྗེ་ལེ། ཉ་མོ་ཁྱུ་དང་ཁྱུ་ཡིས་དབུ་རྒྱན་ལ་ཁ་ཡ་མ་བྱས། ཉ་དཔེ་མང་པོ་འདུག་ད་ར་ཡིན་ན་ཁོ་ལ་ཁ་ཡ་བྱས་མི་འདུག་འོན་ཀྱང་ཉ་ཕྲུག་ཅིག་དབུ་རྒྱན་གྱི་འགྲམ་ནས་བསྡད་པ་དང་། དབུ་རྒྱན་གྱིས་ལག་པ་རེ་རེ་ཕྱིར་བཏོན་རོགས་བྱས། དབུ་རྒྱན་ངོ་ཚ་མིན་པས་ཆུར་བསྐྱལ་ནས་སོང་། ཉིན་ཞིག་ཉ་ཚང་མ་བྲོ་བཞིན་ཡོད། ཨོ། ཉ་ཚང་མ་བྲོ་འགྲོ་འདུག་སྟེ། གར་བྱེད་ན། གར་བྱེད་ན་གང་ཞིག་ད་རྗེས་ལ་ལས་ཡོད་ད་གར་བྱེད་ན། དེ་ཡང་ཉ་ཆེན་ཞིག་གིས་རྗེས་འདེད་གཏོང་གི་ཡོད་པས་མ་རེད། དུང་འདི་སུ་རྒྱག་དེ་ཞེ་ན་ཚོ་ཅིག་རྗེས་འདེད་བཏང་འདུག་ཤི་ཁོ་ཚོ། དུང་འདི་སུ་རྒྱག་ག་རེ་འོ་རེད། དབུ་རྒྱན་རྡོ་ཆེན་ཞིག་གི་རྒྱབ་ལ་ཡིབ་ནས་བསྡད། ལྐོག་ནས་ལྟ་དུས་སེམས་བཟང་ཉ་ཕྲུག་མཐོང་སོང་། ཉ་ཆེན་གྱིས་ཉ་ཕྲུག་དེད་བཞིན་ཡོད། དབུ་རྒྱན་ཉ་ཕྲུག་ལ་རོགས་པ་བྱེད་དུ་མཆོངས། དེ་མཆོངས་པ། ཆུ་མདའ་རྣོན་པོ་ཞིག་འཕངས་པ་དང་། དེ་ནས་ཉ་ཕྲུག་རང་ཕྱོགས་སུ་འཐེན། ཁོང་གཉིས་མཉམ་དུ་སྐྱེལ་ནས་བྲོ་ཐུབ་སོང་། རེད་སྨོན་ལམ། དེ་ཁོ་ཚོ་གཉིས་ཆུ་རྐྱལ་བརྒྱབ་ནས་བྲོས་འགྲོ་བསྡད་འདུག་དེ་ནས་བཟུང་དབུ་རྒྱན་གྱི་ངོ་ཚ་ཡང་བློ་ཁོག་ལ་གྱུར། ཨ་མ་འོང་དུ་མི། བསླབ་བྱ། བློ་ཁོག་སྐྱེས་ན་འཇོན་ཐང་འཕེལ། ཨོ། ཏག་ཏག་ལ་ས་ཆ་ཆེ། ཨ་ཆུའི་ལགས་ཀྱིས་ཏག་ཏག་གསུངས་སོང་། ལགས་སོ། ལྷན་རྒྱས་རྣམ་པ་ཚོ་ཡང་རྗེས་མ་གི་དཔེ་ཀློག་ནང་ལ་མཇལ་ཡོང་། དཔེ་ལྟ་ཡོང་།